ཞོགས་པ་བདེ་ལེགས་ཚང་མ་ལོ། ད་ཨ་མ་ང་གསུམ་ག་པར་འགྲོ་གི་རེད། ཞོགས་པ་སྔ་པོ་སྔ་པོ་ལ། ཨ་ནི་ཆུ་ཚོད་6་དང་སྐར་མ་40་གི་སྤྱི་སྤྱོད་རླངས་འཁོར་དེ་འཇུས་བྱས་ཏེ་འགྲོ་འདོད་ཡོད། ཨ་ནི། སྤྱི་སྤྱོད་རླངས་འཁོར་སྒུག་ས་བ་སམ་གུ་རི་འགྲོ་འདོད་ཡོད། ཨེ་ཆུ་ཡང་དེ་ཨེར་པོར་ཊི་སླེབས་ཡིན་ཟེར་ཟེར་ཁོ་ད་ལྟ། ད་ང་ཚོ་བརྙན་ཐུང་དེ་སྟོན་གི་དེ་ལས་ཞུ་ར། གྲང་མོ་ཞུ་མི་འདུག་ཨ་ནི་སོ་ར་འདི་གྱོང་བ་ཞེས་པ་ཏག་ཏག་རེད། གྲང་མོ་དང་། ཨ་མ་སོ་ར་ཞིམ་པ་ཁྱེད། འདི་རང་རེད། ཁ་ས་མ་ར། ཨ་ནི་སྤྱི་སྤྱོད་རླངས་འཁོར་གུ་ཡངས་པོ་རག་ཟེར་ཡ། ལ་ཀ་ཀི་མ་སི་ཨ་ནི་མི་ཚང་མ་སར་འགྲོ་ས་གཞན་པ་མའི་སོར་ནི་ད་གུ་ཡངས་པོ་འདུག་མི་གཞན་ར་མི་འདུག་ན་མ་གནམ་གཤིས་སྐྱིད་པ་ལ་ད་རིང་ཉི་མ་ཚ་པོ་མི་འདུག་ད་ང་ཚོ་མའི་སོར་གྱི་ནེག་སི་སེན་ཊར་སི་ཊི་མོལ་ལ་སླེབས་ཡོད། ད་ཁོ་ད་ནམ་ལངས་ཤི་སྟེ། ཅ་ལག་དེ་གའི་ཚང་མ་ཕ་གི་ལ་བཅོལ་ས་འདུག་ཨ། འོ་དེ་ལ་བཅོལ་བ་བསྟན་འཛིན་ཚུར་ཤོག་ཅ་ལག་ང་ཚོ་གི་ཅ་ལག་བླུགས་ས་གཉིས་ང་འོ་ཁེས་ལོག་གི་རེད་ཨ། ཁ་ན་གཅིག་ན་ཤོང་མ་སི་ཡ་སྒམ་ཆེན་པོ་འདུག་ཨ། ཡང་གཞན་པ་ཅ་ལག་ཡང་ཨ་མ་གི་སྟོད་པའི་ཆེན་པོ་བརྗོད་ར། དེ་གཉིས་ང་ཡིན་པ་ཏག་ཏག་བྱེད་སི་ཡ། ད་ང་ཚོ་མོལ་ནང་ལ་སྐོར་ར་ཅིག་རྒྱག་བསྡད་ཡོད། ག་རེ་གོ། ག་རེ་གོ། ཨའི་སི་ཀྲིམ་གོ་ལ་སེ། ཤོག་ཡ་ཤོག་ང་ཧ་གོ་མེད། མོག་མོག་གོ། མོག་མོག་ག་འདྲ་ལེན་ན་ས་མི་ཟེར། ཆོམ། གཅིག་གཉིས་གསུམ། ཨོ་དེ་དེ་ཤི་དེ་དེ་ཤི། ཡ། ཁོ་དེ་མོལ་ནང་འཛུལ་དོ་ཨའི་སི་ཀྲིམ་གོ་ལ་ཁོ་ཨའི་སི་ཀྲིམ་གོ་ལ། ད་ད་གོ། ཞིམ་པོ་དེ། དེ་སྟོན་ད་གདོང་པ། ཨ་ཕ་རྣམ་འགྱུར་སྟོན་ད། ཨའི་སི་ཀྲིམ་གོ་ལ་ཁོ། ད་དེ་ཁོ་ཤོ་འགྲོ་དུ་ཡ་ཁོ་ཨའི་སི་ཀྲིམ་ཟ་ས་ར་ཁོ་ཡོད་མ་རབ་དུ་ཡ། རྩེད་མོ་རྩེ་ས་དེ་ཚང་ས་དེ་ཡ། དེ་གླང་ཆེན་སྐད་དང་། དེ། བད་ཁོ་ར་ཤོར་ནི་ཡ་ཁོ་ཨ་མ། འདི་འདིར་ད་བས་དེ་ཀོ་ཀོ་མེ་ལེན་ག་ཅི་རེད་འདུག་དེ། རེད། ཨ་མ། ཀོ་ཀོ་མེ་ལེན་གྱི་སྤུ་གུ་ཞིག་འདུག་དེ། ཕ་ཤ་ཕ་ཤ། ཕ་ཤ་དེ་ཕ་ཤ། དེ་ཤ། I see you, peekaboo. ང་ཚོ་འདི་ལྟ་ཡིན་པ། ཀན་ཏ་ར་ལྟ་ཡིན་པ། ཁ་སང་ཨ་མ་ལ་ག་རེ་ནེཊ་ཕི་ལིག་སི་ནང་ལ་ཡ་ཀན་ཏ་ར་1་འདི་བལྟས་ཡིན་པ། ཨ་ནི་ཁ་སང་ནི་ཀན་ཏ་ར་འདི་2་འདི་ཨ་ནི་ག་ས་འདི་བྱེད་རྒྱུར་དོ་ཧིན་དི་ནང་སླེབས་རྒྱུར་དོ་ཡ། ད་ཧིན་དི་ནང་སླེབས་ཚར་ཤག་ཁ་སང་ནི་ཀ་ན་ཌ་ནང་ཀ་ན་ཌ་སྐད་ནང་རྐྱང་རེད་དོ། ད་ཧིན་དི་ནང་སླེབས་ཚར་འདུག་ཨོ་དེ་ང་ཚོ་ཀན་ཏ་ར་ལྟ་ག་འགྲོ་ཡ། ད་ཁོ་ལྟ་བཅུག་ཡིན་ན་ཧ་ཤི་ཏོ། ཨ་འདུག་བསྟན་ཆ། གར་བཏང་ལེ་ང་ཚོ། མ་རེད་མ་རེད་ཁེབས་ཏར། བསྟན་ཆ་ག་ལྟད་མོ་གར་བཏང་། ཨ་ནེ་ཀན་ཏ་ར་ལྟ་ཡར་ད་ལོ། Dear patrons, say hi. ལྟད་མོ་རྫོགས་སོང་ད་ཡིན་ན། གར་སེ་ཡོད་ཤེས། རྙོག་དྲ་ཤེས་རྙོག་དྲ་ཤེས། ཨོ་ད་ནང་ནས་ཐོན་བྱས་ཨ་ནི་མའི་སོར་ལ་ང་ཚོ་འདི་ཁ་ས་ཀན་ཏ་ར་2་ལྟ་ཡིན་པ། མའི་སོར་ལ་དཔེ་ལྟད་མོ་ཆེན་པོ་བྱུང་སོང་ཡ། ནི་ཀན་ཏ་ར་དང་པོ་ཞིག་འདུག་ཀན་ཏ་ར་1་འདི་ང་སྔོན་མ་དྷ་རམ་ས་ལར་ལྟ་ཡིན་པ་ཡ། ཨ་ནི་ཀན་ཏ་ར་2་འདི་ད་ད་ལྟ་ཧིན་དི་ནང་སླེབས་འདུག་འདི་ངས་ནི་ཀན་ཏ་ར་ནང་རྐྱང་རེད་ཤག་ཀན་ཏ་ར་ནང་ད་བྲོ་བ་བྱུང་ཚུལ་མ་རེད་ད་ཡ། ཧིན་དི་ནང་ལ་མ་འདུག་ཡ། ཨ་ནི་འོ་དེ་གི་ཨ་མ་ཁ་སང་དེ་བརྙན་འཕྲིན་ནང་ལྟ་རེད་རོ་ཡ། ཨ་ནི་འོ་དེ་གི་ད་ད་ལྟ་ཀན་ཏ་ར་2་ལྟ་ར་ཡོད། ལྟད་མོ་ཆེན་པོ་བྱུང་སོང་། ཨ་མ་ཧི་རོ་དེ་རོ། ཧི་རོ་དེ་ཨེག་ཊིང་ཡག་པ་ཞིག་འདུག་དཀོན་མཆོག་མཁྱེན། འཁྲབ་མཁས་པ་ཞིག་འདུག་རོ། ཡོད་ང་དེ་ཧང་སངས་སོང་ཡ། ཨ་ནི་ལྟད་མོ་ཆེན་པོ་བྱུང་སོང་། ང་ད་བསྟན་ཆོས་ཡང་ཁྲིད་ར་ཡང་དཀའ་ལས་འགྲོ་ཁྲིད་བསམ་སོང་། ད་ཁོ་ཞེད་རེད་འགྲོ་བསམ་སོང་། ད་པ་མི་འདུག་བས། ཨོ་དེ་ཟས་ཁོ་རང་ལ། དང་པོ་པོབ་ཀོན་ཟ་དེ་ར། དེ་རྗེས་ལ་ནི་ཕྲེན་ཆི་ཕྲའི་ཟ་དེ་རེད་ཡ། ཨོ་དེ་རྗེས་ལ་ནི་ར་ལྟད་མོ་ཆེ་ག་གཉིད་ཁུག་དེ་རེད་ཡ། ཨོ་དེ་བྱས་ནས་ཡ་ད་ང་ཚོ་ཨ་ནི་མའི་སོར་བརྒྱུད་ནས་ད་ཧོན་སུར་ལ་སླེབས་ཡོད། ཨ་ནི་ཧོན་སུར་ལ་ད་ག་ཅི་ལ་སླེབས་ཡིན་ལབ་ན། ད་ཨ་མ་ཡུ་ཊརན་སླེབས་ཡོད་རེད། དི་མ་པུར་ནས་ཨ་མ་ཡུ་ཊརན་པཱ་ལགས་ལེན་ག་སླེབས་རེད། པཱ་ལགས་ད་པཱ་ལགས་ཁོ་གཉིས་པཱ་ལགས་མར་ལོག་རེད་འགོ་ར། དི་མ་པུར་ལ་ཕར་རང་ཅག་ཨོ་དེ་ནས་ཨ་མ་ཡུ་ཊརན་ཚུར་ལེན་ག་སླེབས་རེད། འདི་ཡ་ནི་ཨ་མ་ང་ཚོ་དེ་ཐུག་ག་སླེབས་ཡིན་པ། ཨ་ནི་ཁ་ས་དེ་ཉིན་གུང་ང་བསྟན་ཆོས་ང་ཁྲིད་ནས་ཡོད། ཕ་གི་ལ་ཨ་མ་ཡུ་ཊརན་དང་པཱ་ལགས་འགྲམ་འགྲོ་ཡིན་པ། ཕ་གི་འགྲོ་ཁ་ལག་ཟ་ལྷོད་ལྷོད་བྱས་ནས་བསྡད་ཡིན་ར། ཨ་ནི་ད་དགོང་དག་ཨ་ནི་དེ་ཁ་ས་ཚུར་དེ་ལ་ཁ་ལག་ཟ་ཨ་ནི་སྐད་བཏང་ཡ་ཡིན། ཨ་མ་དང་པཱ་ལགས་དང་ཨ་ནི་ཇོ་ཐབས་སྐད་དང་ཁོང་ཚོ་ཡོད། ང་དེ་ཚུར་སྐད་བཏང་ཡ་རེད། ཨ་ནི་འོ་དེ་བྱས་ཨ་ནི་ད་ཨ་མ་ད་དེ་རིང་ཐུག་བྱས་ཨ་ནི་སང་ཉིན་ཕར་ལོག་འགྲོ་ར་གཞིས་ཆགས་ལ། ཨ་ནི་བསྟན་ཆོས་ང་གཉིས་མུ་མཐུད་ནས་ཡང་འགྲོ་ཡ་རེད། ས་ཆ་གཞན་པ་ཅིག་ལ་ཡོད། ཨ་ནི་འོ་དེ་ཡང་ག་པར་འགྲོ་གི་མེད། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་འོ་དེ་ཡིན་ར། ད་དགོང་དག་ཨ་ནི་པཱ་ལགས་དང་ཨ་མ་ང་ཚོ་སླེབས་རེད། ལྟད་མོ་དེ་མུ་མཐུད་ནས་སྟོན་གི་སྟོན་གི་བྱེད་ཀྱི་ཡིན། ལགས་སོ། ཅོ་ཅོ་ཟེར། ཨ་མ། གོ་ག་ཤ། ཅོ་ཅོ་ལ་དེ་ཤ། ཤོག་པ་ལ། བསྟན་ཆོས། ཆོས་ཡང་དུ་ལ། པོ་པོ་ཐུག་ཤི་ལ། པོ་པོ་ཕེབས་ཤོག་ལབ། དེ་ཤི་ལ། པོ་པོ་ཕེབས་ཤོག་ལབ། ཕེབས་ཤོག་ཅོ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 ་ཐམ་ད་ལ་སྟེ་ཤོག་ཅོ་ཅོ་ཐམ་ད་ལ་སྟེ། ཁྲི་ལས་ཐམ་མེད་ས་དེ། བསྟན་ཆོས་ཡང་ཐམ་ད། ཡང་ཆོ། རྨོ་མོ། བསྟན་ཆོས་རྨོ་མོ། ཡ་ཡ། རྨོ་མོ་ཐམ་ད་ལ་སྟེ། ཨ་ཆོ། པོ་པོ། པོ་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 ཐམ་ད་ལ། ཨ་ཆོ། པོ་པོ་ཨུ་ཐུག་ཤི། ཨ་ཆོ། ག་ཟི་གོ་ཡ། ཨའུ་མིང་ག་རེ། ལ་ད། ཨ་ཁུ་ག་ཨ་ཁུ། ཨ་ཁུ་ག་ཨ་ཁུ་ག་ལ་ན། ཁོ་དང་པོ་སླེབས་ར་ནང་ལ་ཨ་ཁུ་གོ་ནི་ཧོ། ཁྱེད་སུ་ལས། སུ་ལས་སུ་ཁྱེད་ཡ། སྐྱེ་བ་དེ་དེ་ཡ་ཞིག་འདུག་ཁྱེད་ཡ་པོ་པོ་གོ། རྨོ་མོ་གོ། ཨ་ནི་ཅོ་ཅོ་གོ། ཨ་ཁུ་གོ་ཨ་ཁུ་ཨ་ཁུ། ཡ་ཁོ་ཆུང་ཙོག་བྱས་ཞིག་དེ། ཨ་ཁུ་ད་གིན་གཉིད་འཁྲུག་འདུག་ལ་ཁྱོད་མཐོང་ར་དེ་ཨ་ཁུ་གཉིད་ལ། ཨ་ལེ། ཨོ་ཁ་ལག་གྲ་སྒྲིག་ཆགས་སོང་། དེ་ད། ཨ་མ་ཇ་ཤ་ཞིམ་མདོག་ཞུ་སི་ཤི། ཨ་མ། ཨ་ནི་པའི་ཅིག་ག་སོགས་ཡོད་ད། སོ་སོའི་རང་ཡུལ་ཡོངས་རྫོགས་དེ་ཕར་ཤོར་བ་བྱས་ནས་ཨ་ནི་པའི་ཅིག་ཕྱིའི་རྒྱལ་ཁབ་ཅིག་ལ་གནས་བྱས་ནས་ང་ཚོ་ད་ང་ཡིན་པོ་ཟེར་ཡིད་ལ་དྲན་བཞིན་དུ་ཚང་མ་ལོག་གི་ཁྱོད་འདི་བསྡད་འདུག་འདི་ཁྱོད་འདི་བསྡད་འདུག་ཟ་ཡོང་གས། ཚ་ཉུང་བ་ཚ་ཉུང་དྲགས་འདུག་ཚ་ནི་པའི་ཁྱོད་ག་ཚ་འདི་ཤོག་སེམས་ཀྱི་དཀྱིལ་ལ་ཡོད་པ་བཞག་བྱས། ཚང་མ་ལོག་ཡ་པ་ལ་ཡང་མ་ཤི་ཚེ་རིང་བྱས་ན་ང་ཚོ་རྗེས་མ་ཐུག་ཡོད་ལ། ཨ་མ་བསྡད་འདུག་ཡང་ང་ཚོ་མ་ཤི་ཚེ་རིང་བྱས་ན་ང་ལ་ག་ཞིག་ད་ཨ་མ་ལྕགས་པོ་བྱེད་ལ། ཨ་མ་ལོ་ག་རྟག་པར་ལྟ་གི་ཡིན། ལོ་ག་ཉམས་པ་བྱེད། ལྕགས་པོ་བྱེད་པ་ལ་ཨ་མཇལ་ཡོང་ཡང་སྐྱོ་ཡང་། ཨོ་ཨོ་ལྕགས་པོ་བྱེད། ཨོ་ཨ་པ་ལ། ཡ་ཨ་མ། འགྲིག་མ་རེད། ད་ངས་ཁ་ཚ་ཞིག་ཨོ་ཡ་ཨ་མ་ལྕགས་པོ་བྱེད། ལགས་སེ། ཡ་རྨོ་མོ་བའི་ལ་བ་ད་པོ་རྨོ་མོ། ག་རེ་མེད། ཤ་འདི་ཤ། ཡ་སྙན་པ་ཟ་ག་ཡ། རི་ལི་བུར་ཉན་པ་ས། ངོ་མ་འདི་པི་ཤི་ཏེ་མང་བས། ཨ་ཤང་ཇེ་ལེ་གོ། པོ་པོ་ཐམ་ད་ལ་སྟེ། པོ་པོ་ཐམ། ཨ་ཆུ། པོ་པོ་ག་ལེ་ཕེ་ཨ། ག་ལེ་ཕེ་ཨ་ལ་པོ་ག་ལེ་ཆུ། ག་ལེ་ཕེ་ཨ། ཨ་ཆུ། བའི། ལྕགས་པོ་ན། ཨ་ཆུ། ཡ། ཨ་ཡ། ཨ་ག་ལེ་ཕེ་གོ། བའི། བའི་བའི། བའི་བའི། ཨ་ཆུ། ཨོ་ཡ། ཨོ་ཡ། ཨ་ཆུ། ཇོ་སོ། ཡ། ཨོ་ཇོ། པོ་པོ་བའི་ལན་བེ། པོ་པོ་བའི་ལན་བེ། ཨ་ལེ། ཨ་ཁུ་བའི་ལན་བེ། ཨ་ལེ། ཨོ་ཇོ།